འབད་བརྩོན་བྱེད་མཁན་འདི་མི་མང་པོ་སླེབས་ཡོད་འདུག་དེ་དངོས་གྲུབ་ལགས་གྲ་སྒྲིག་རེད་ཤག་དེ། དཀའ་ངལ་འཕྲད་མ་རེད་བ། ཁ་ཡ་མ་ཁོ་ཚོ་ལྟོས་ཆེ། ཨོ་ཡ་དེ་ད་ཁོ་ཚོ་གི་དེ་ལ་ནི་ད་ང་ཚོ་ལྟ་བྱེད་དོ། དེ་ནི་ང་ཚོ་དེ་འདྲས་ཡོད་མ་རེད། སེ་ཧྥི་རི་འདི་བྱེད་ཀྱི་རེད། འདི་གས་ནི་ང་ཚོ་དེ་ད་འགྲོ་ཡ་གྲ་སྒྲིག་ཡོད་རེད། ཨོ་ཡ། ཨ་ནི་ད་དེ་འདྲ་ཁོང་ཚོ་ཨ་ནི་ཚོགས་པ་ས་གནས་ཞི་བའི་གོམ་བགྲོད་བྱེད་མཁན་ཚང་མ་ད་གྲ་སྒྲིག་བྱེད་ཀྱི་འདུག་འོན་ཁོང་ཚོ་ད་དེ་རིང་འདི་ནས་ཕར་ཕེབས་འགྲོ་ཡ་རེད། ཨ་ནི་ཨོ་སི་ཊ་རི་ཡ་ནས་བུ་མོ་ཨ་ཅེ་ལགས་ཅིག་དང་བུ་མོ་ལགས་ཅིག་ཕེབས་ཤག་སེམས་ཤུགས་ཆེ་ནས། ཨ་ནི་ཁོ་རང་ཚོ་དེ་ད་དེ་བྱས། ད་འགྲོ་ཡ་གྲ་སྒྲིག་བྱེད་ཀྱི་འདུག་ཆུ་ཚོད་9་དང་ཕྱེད་ཀ་ཏག་ཏག་ཟིན་སོང་། ཨ་ནི་ཁོ་ཚོ་6་དང་ཕྱེད་ཀ་ནས་ཐོན་འགྲོ་ཡ་ཡིན་ས། ལགས་སོ། ད་གྲ་སྒྲིག་ཨང་གསར་ཡིན། ལགས་སོ། ཨ་ནི་དེ་ཚང་མ་གྲ་སྒྲིག་ཨོ་ཡ། ཨོ་དེ། ད་ཁོང་ཚོ་ས་གནས་བེར་ནས་ཡ་ད་དེ་ནས་མར་འགོ་བཙུགས་སོང་། ཐོན་འགྲོ་སོང་། ཨ་ནི། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། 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 བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལམ་སང་བཀྲ་ཤིས་བདེ་ལེགས། ད་ཁོང་ཚོ་ཐོན་འགྲོ་སོང་། འོ་དེ་ད་ཁོང་ཚོ་ད་ལྟ་དེ་ཁྱུག་ངལ་གསོ་བརྒྱབ། ཨ་ནི་ད་དེ་ནས་མར་ངལ་གསོ་ཁྱུག་བརྒྱབ་ནས་འགྲོ་ཡ་རེད། ཞལ་ལག་མཆོད་ཀྱི་ཡོད་རེད་དེ། ལས་འགུལ་ཞལ་ལག་རྐང་གཅིག་ང་ཚོ་ད་ལྟ་ཞལ་ལག་ཕུལ་བ་བཅར་ཡོད། བོད་རིགས་ཚོགས་ཆུང་གི་རྒྱུན་ལས་གསུམ་སླེབས་ཡོད། འདི་དེ་ཁོ་ན་དེ་ཞལ་ལག་མཆོད། དེ་རིང་ཀི་ལོ་མི་ཊར་15་ལ། ཨོ་ད་དེ། ད་ཧྥ་རེ་བུག་སླེབས་འགྲོ་འདུག་ང་རང་ཚོ་ས་གནས་བེར་ནས། ཨ་ནི་ཧྥ་རེ་བུག་སླེབས་འགྲོ་འདུག་ཞུ་ཡ་ཡིན། ཨ་ནི་ཁོ་རང་དེ་དངོས་གྲུབ་བྱས། ཨ་ནི་ད་ང་ཚོ་རྫ་བཀྲ་ཤིས་བྱས། ཨ་ནི་དེ་འདྲ་དེ་ང་ཚོའི་རོགས་པ་རེད། ད་མི་གསུམ་འདུག་ད་དེ་ཧྥ་རེ་བུག་སླེབས་ལ་ཀི་ལོ་མི་ཊར་2་འདུག་ཧྥ་རེ་བུག་སླེབས་འགྲོ་འདུག་སེམས་ཤུགས་ཟེར་མི་འདུག་ཅིག་ང་རང་ཚོ་རྒྱབ་སྐྱོར་སྲིད་བྱུས་ལ་ཡང་འདུག་ཟེར་ལག་ལ་ཆ་གཏོང་ཡ་གི་སྒོར་མོ་100་ཅིག་གནང་ཤག་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ཡིན་ན་ད་ལྟ་ང་ཚོ་གི་ལབ་བཞིན་དུ་ང་ཚོ་ལ་པེ་ཤ་ག་ཚོད་བྱུང་བ་གི་དེ་མ་ཆ་གཏོང་གི་འགྲོ་ལྷག་གི་རོགས་པེ་ཤ་ལྷག་པ་ར་བྱས་ན་ང་ཚོའི་གི་ལ་མི་སྐྱོ་བོ་ཞིག་ང་ཚོ་གི་ཞལ་འདེབས་རྒྱག་ཡ་རེད། ད་རྒྱ་གར་ག་བ་ཡིན་ན་རེད་བ། ལོ་འདི་ང་ཚོ་ཞལ་འདེབས་རྒྱག་ཡ་ཡིན། ང་རང་ཚོ་ཉར་ཡ་མེད་ཞུ་ཡ་ཡིན། ཁྱེད་རང་ཚོ་ད་ཚོགས་པ་སུ་མི་འདུག་སྐྱིད་སྡུག་འདུག་དེ་སོང་སྐྱིད་སྡུག་ཡིན་སོང་ད་མི་མི་ཞིག་ནས་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་ཡ་ཡིན། ལོ་ཚང་མ་ཚེ་རིང་། དེ་ལ་ཡ། ལུང་པ་མི་རིགས་འདྲ་མིན་སྣ་ཚོགས་ཡོད་རེད། འདྲ་མིན་སྣ་ཚོགས་ཡོད་བསམ་པ་ལ། དེ་ལ་ཡ་ཅིག་ཁེ་གྲགས་ང་ཚོ་གི་དམིགས་ཡུལ་དེ་མང་དུ་བཀྲམ་བསྡད་ཡོད་ཞུ་ཡ་ད་དེ། ཨོ་དེ་འདྲ་ཡིན་འདུག་ད། ཨོ་ད་ཁོ་ཚོ་རྒྱ་མིའི་གཞུང་ཚབ་ནང་སླེབས་སོང་། ད་དེ་རྒྱ་མིའི་གཞུང་ཞབས་ནང་སླེབས་སོང་། ད་རྒྱ་མིའི་གཞུང་ཞབས་དེ་སྒོ་བརྒྱབ་སོང་། ད་རྒྱ་མིའི་གཞུང་ཞབས་རྒྱ་མིས་སྐྲག་བྱས་སྒོ་བརྒྱབ་སོང་། རྒྱ་མིས་སྒོ་བརྒྱབ་སོང་། སྐྲག་སོང་། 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 དངོས་གྲུབ་ཁྱོད་རང་ཡར་འགྲོ་ཤོག་དངོས་གྲུབ། དངོས་གྲུབ་ཁྱོད་རང་ཡར་སྐྲག་འགྲོ་ཤོག་ད་རྒྱ་མིས་སྐྲག་ཐག་ཆད་སོང་། རྒྱ་མིས་སྐྲག་བྱས་སྒོ་བརྒྱབ་སོང་། ད་གིན་སྒོ་ཕྱེ་འདུག་ད་ཁོང་ཚོ་སྐྲག་སོང་། རྒྱ་མིས་སྐྲག་སོང་། རྒྱ་མིས་སྐྲག་སོང་། སྐྲག་སོང་། རྒྱ་མིས་སྐྲག་ཐི་ཡ་རོ། རྒྱ་མིས་སྐྲག་ཐི། རྣམས་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་མཐའ་མ་དེ་ཡིན་པ། དེ་རིང་མཐའ་མ་དེ་བྱས། ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་རྣམས་ལ་ཨ་ནི་ག་འདྲ་བྱུང་སོང་། ཡག་པོ་བྱུང་སོང་ཨ། ཨོ་དཔེ་ཡག་པོ་བྱུང་སོང་། ཐུགས་རྗེ་ཆེ། ང་དེ་ལ་ལགས་སོ། ཨ་ནི་རྫ་བཀྲ་ཤིས་ལགས་བཀའ་དྲིན་ཆེ། ཐུགས་རྗེ་ཆེ་གནང་། ད་ང་ཚོ་དེ་ཞི་བའི་གོམ་བགྲོད་འགྲོ་མཁན་ན་མི་གསུམ་ནས་ད་ན་གཅིག་ཁོ་ན་རེད། རྫ་བཀྲ་ཤིས་རེད། ཨ་ནི་བཀའ་དྲིན་ཆེ། ཐུགས་རྗེ་ཆེ། ཐུགས་རྗེ་གནང་། ཨ་ནི་གཅིག་དེ་ང་རང་ཚོ་དངོས་གྲུབ་ལགས་རེད། ཨ་ནི་ད་དཔེ་ཡག་པོ་བྱུང་། ད་དེ་རིང་མཐའ་མ་དེ་ཡིན་པ། ལགས་སོ། བཀའ་དྲིན་ཆེ་དངོས་གྲུབ་ལགས།